ཁ་སང་ཚེས་19་དང་དེ་རིང་ཚེས་20་བཅས་ཉི་མ་གཉིས་རིང་ག་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀའི་མངའ་སྡེ་ཁག་20་གྲངས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་100་སྐོར་ལྷག་ཙམ་གྱིས་ཨ་རིའི་གྲོས་ཚོགས་ཀྱི་ལས་ཁུངས་ཁག་ལ་ཡང་མངའ་སྡེ་སོ་སོའི་གྲོས་ཚོགས་འཐུས་མི་བཅར་བྱས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་དགོས་པ་རེད། ཁ་སང་ཚེས་19འི་ཉིན་ཀ་ལ་ཡང་གྲོས་ཚོགས་ནང་ཞུ་གཏུག་གི་ལས་འགུལ་ག་འདྲ་བྱུང་མིན་དང་། ཨ་ནི་དེ་རིང་ཚེས་20འི་ཉིན་མོ་དེ་ཡང་ཅིག་མཇལ་འཕྲད་གནང་ཡག་གི་འཆར་གཞི་ག་འདྲ་ཡིན་མིན་འདི་ཚོའི་སྐོར་ལ་ཡང་བཀའ་འདྲི་ཞུས་བྱས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལྟའི་ཞུ་གཏུག་གི་ལས་འགུལ་སྣེ་ཁྲིད་གནང་མཁན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་འདི་འདྲ་གནང་གི་འདུག། ད་ཁ་སང་ང་ཚོ་ཞུ་གཏུག་ལས་ཁུངས་འདིར་ད་ལོ་བཞི་པ་འགྲོ་གི་ཡོད་རེད་པ། ཨ་ནི་ཁ་སང་ཉི་མ་དང་པོ་དེ་ཧ་ལས་པ་ཡག་པོ་བྱུང་བསམ་གི། ང་ཚོ་མི་ད་ལོ་ལོ་བཞི་བརྩིས་དུས་ཙམ་པ་མི་མང་ཤོས་ར་ཅིག་བྱས། ཚགས་ཚུད་ཤོས་བྱས། དེ་སྔས་གཟའ་ཉི་མའི་ཉིན་མོ་དེ་ང་ཚོའི་ད་ཨ་ནི་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པའི་དེ་ཚོགས་པ་ཁོང་ཚོ་མཉམ་དུ་བྱས་བྱས་ནས་ཨ་ནི་སྦྱོང་བརྡར་ཞིག་བྱས་པ་རེད། སྦྱོང་བརྡར་དེ་བྱས་བྱས་ཨ་ནི་དེའི་ཞུ་དེ་ཏེས་ཕན། ཨ་ནི་འདི་བུ་དེ་ཞུ་གཏུག་གནང་མཁན་བུ་དེ་ལས་ལོ་བསྟུད་མར་ཕེབས་མཁན་མང་པོ་ཆགས་དུས་ཙམ་པ་ཚང་མ་ཚགས་ཚུད་ཚུད་ཕྱིན། ང་ཚོ་ཕལ་ཆེར་མི་140་ལྷག་བྱས། ཨ་ནི་ཡ་གྲོས་ཚོགས་བཅར་དུས་ཙམ་པ་ཁོང་ཚོ་མང་ཆེ་ཚོགས་འདུའི་ནང་ལོགས་ལ། ཨོ་ང་ཚོ་ད་རེས་དཔེ་ཚོགས་འདུ་ལྷོད་ལྷོད་ཞེ་པོ་བྱུང་། སྐར་མ་20 30 40་དཔེ་ལྷོད་ལྷོད་བྱས་ནས་བཤད་དགོས་ཡ་ཚང་མ་བཤད་ཡ་རག་སོང་། དཔེ་དགའ་ཚོར་ཞེ་པོ་ཞིག་འདུག་ཞུ་སྒོ་འཛོམས་དུས་ཙམ་པ། ཁ་སང་མང་ཆེ་ཅིག་ཁ་སང་ཡོད་རེད། མི་མང་པོ་ཅིག་ཁ་སང་ཕེབས་ཡང་ཉི་མ་གཉིས་བཞུགས་མ་ཐུབ་མཁན་འདྲ་ཡོད་རེད། དེ་བྱེད་དུས་ཙམ་པ་ཁྱོན་བསྡོམས་དུས་ཙམ་པ་ཕལ་ཆེར་ལས་ཁུངས་120་ཆགས་འདུག། ཁ་སང་ལས་ཁུངས་འདུག་ཁ་ཐུག་བཅར་བ་མ་ཟད་ཡང་ང་ཚོའི་གི་འདི་ཨིན་ཊར་ནེཊ་སྒང་དྲ་རྒྱའི་སྒང་དེ་ཨ་ནི་དེ་ཕེབས་མ་ཐུབ་མཁན་དེ་ཚོ་མཉམ་ཞུགས་གནང་རོགས་གནང་ཟེར་བྱས་བྱས་ནས་ཨ་ནི་དྲ་རྒྱའི་སྒང་ནས་ལས་ཞུགས་ཅིག་སྤེལ་བྱས། དྲ་རྒྱའི་སྒང་ནས་ད་ཨ་མི་རི་ཀ་ག་བ་ག་ས་ནས་གྲོས་ཚོགས་འཐུས་མི་ཚོ་འབྲེལ་བ་བྱེད་མཁན་མི་སྟོང་ཕྲག་ཁ་ཤས་ཅིག་གིས་ལས་ཁུངས་440་ཟེར་དུས་ཙམ་པ་གྲོས་ཚོགས་ཀྱི་བརྒྱ་ཆ་85་ལྷག་ལས་ཁུངས་ཚང་མ་ལོག་ལ་བོད་དོན་གྱི་ཐོག་ནས་འབྲེལ་བ་ཅིག་གནང་རོགས་གནང་ཟེར་བཞིན་འབོད་སྐུལ་འདི་ཕྱིན་ཡོད་རེད། ཕེབས་མཁན་ཚོ་ཞིབ་ཚགས་འདི་ཞུ་ཡ་ད་ལྟ་བྱུང་ཡོད་མ་རེད། ཡིན་ནའི་ཁོང་ཚང་མ་ལོག་གི་ཚོགས་འདུ་རེ་རེ་ཕེབས་དུས་ཙམ་པ་ག་རེ་གསུངས་ཡིན་མེད་ག་རེ་གནང་ཡ་ཡིན་མེད་དེ་ཚོ་ཐོ་ཉར། ཨ་ནི་གཞུག་གུ་ང་ཚོ་ཚུར་གནང་ཡ་བྱས། ཨ་ནི་ང་ཚོས་འདིའི་གཞུག་གུ་དེ་ཡང་འབྲེལ་བ་བྱེད་ཡ། ཁོ་རང་ཚོའི་ས་གནས་ལ་ཕར་ཐད་བྱས་མུ་མཐུད་བྱས་ཁྱེད་རང་ང་ཚོ་འདི་རྒྱབ་སྐྱོར་གནང་གི་ཡིན་གསུངས་སོང་། ཨ་ནི་གནང་བའི་རེ་བ་ཡོད། གནང་བྱས་གྲུབ་འབྲས་ག་རེ་བྱུང་བ་དེ་ང་ཚོ་ལན་བཏང་རོགས་གནང་ཟེར་བྱས་ཁོང་ཚོའི་གཞུག་གུ་ལན་ཐོབ་པར་འབྲེལ་བ་བྱེད་ཡ་ད་དེ་འདྲས་བཟོས་ཡོད་རེད། གཙོ་བོ་ཕ་གིར་བཅར་དུས་ཙམ་པ་ཁོང་ཚོ་ཚང་མ་ལོ་ཚོགས་མི་རེ་རེ་གི་ཡ་འཐུས་མི་རེ་རེ་ལས་ཁུངས་ལ་དེ་འདྲས་རེ་རེ་བསྣམས་བྱས་ཐེབས་ཀྱི་ཡོད་རེད། ཕོལ་ཌར་དེའི་ནང་ལོགས་དེ་ད་ཁོ་རང་ཚོ་གནས་ཚུལ་ཞུ་ཡག་གི་ཞུ་གཏུག་ལས་འགུལ་གྱི་གཙོ་བོ་དེ་ཚོ་ཚང་མ་དེ་མར་ཕབ། ད་བོད་དོན་སྒང་ལ་བཤད་དུས་ཙམ་པ་མང་པོ་ཞིག་བཤད་ཡག་ཡོད་དུས་ཙམ་པ་ག་བ་གནད་འགག་ཁ་ཤས་ཅིག་སྒང་ལ་མར་ཕབ་བྱས་ནས་རུག་རུག་བཟོས། མི་ཚང་མ་ཁ་གཅིག་གྲགས་བྱས་བྱས་ནས་བཤད་ཐུབ་ཡག་དེ་གལ་ཆེན་པོ་མཐོང་དུས་ཨ་འདུག་སེ་བྱས་ནས་མར་ཕབ་བྱས་མི་ཚང་མ་ལོག་ལ་འདི་རེ་རེ་བསྣམས་ཡག་འདུག་སེ་བཟོས་ཡོད་རེད། དེ་ནས་དེ་རིང་ཚེས་20འི་ཉིན་མོ་སྔ་དྲོ་དེ། ཁ་སང་མཇལ་འཕྲད་ཞུ་མ་ཐུབ་པའི་གྲས་ཀྱི་གྲོས་ཚོགས་འཐུས་མི་མང་པོ་ཅིག་མཇལ་འཕྲད་ཞུ་ཡའི་ཆེད་དུ་དེ་གྲོས་ཚོགས་ཀྱི་ལས་ཁུངས་ཁག་མང་པོ་འབྱོར་ཏེ་དེ་ཚོའི་ནང་ལ་ཡང་མངའ་སྡེ་ཁག་ནས་ཕེབས་པའི་སྐུ་ཚབ་རྣམ་པ་ཚོ་ཕེབས་བྱས་བཅར་གྱི་འདུག། ཨ་ནི་དེ་རིང་དེ་ Cannon Office Building ཟེར་བྱས་གྲོས་ཚོགས་ཀྱི་ལས་ཁུངས་ཆེན་པོ་དེའི་ནང་ལ་ཡང་ད་ལྟ་ནིའུ་ཇར་སི་དང་ཡང་ཝིར་ཇི་ནི་ཡ་མངའ་སྡེ་གཉིས་ནས་ཨ་ནི་བོད་མི་དང་བོད་དོན་རྒྱབ་སྐྱོར་སྐུ་ཚབ་གང་ལྟར་བཅུ་གྲངས་ཅིག་གིས་གྲོས་ཚོགས་ཀྱི་འཐུས་མིའི་ལས་བྱེད་མཇལ་འཕྲད་གནང་སོང་། དེའི་ཁོངས་ནས་ནིའུ་ཇར་སི་གྲོས་ཚོགས་འཐུས་མི་ལེ་ནར་ལེན་སི་ལས་ཁུངས་ལ་ཡང་ཁོ་རང་ཚོ་ཁག་ལྔ་ཅིག་གི་བཀའ་མོལ་གནང་བྱས་རྗེས་ལ་ཡང་བཀའ་མོལ་ཞུས་པའི་རྗེས་དེ་ཨ་ནི་མཇལ་འཕྲད་སྐབས་ལ་ཡང་ལས་བྱེད་ཚོ་ལ་བོད་དོན་སྐོར་བཀའ་མོལ་ག་རེ་གནང་མིན་དང་ཨ་ནི་ཚུར་ལ་ཡང་གསན་འཇོག་ག་འདྲ་གནང་གི་འདུག་འདི་འདྲའི་སྐོར་བཀའ་མོལ་ཞུས་བྱས་བཀའ་མོལ་ཞུ་དུས། དེ་ཞུ་གཏུག་སྐྱོན་ཁར་ཕེབས་མཁན་དེ་བཀྲ་ཤིས་ལྷ་དར་ལགས་ཀྱིས་ཁོ་རང་གི་དགོངས་ཚུལ་དེ་འདི་འདྲ་གསུངས་འདུག། ད་ཡ་བཅར་དུས་ག་ནས་ང་ཚོའི་གི་སྐུ་ཚབ་ཀྱི་ལས་ཁུངས་ནས་ཞེ་དྲག་གི་ཐུགས་སྣང་ཆེན་པོ་གནང་སོང་། ངས་ཞུ་ཡ་གལ་ཆེ་ཤོས་དེ་ད་ལྟ་བོད་ནང་ལ་ཨ་ནི་བོད་མི་ཚོས་ཀྱི་སོ་སོའི་གི་གཅེས་པའི་རང་སྲོག་དེ་ཨ་ནི་བློས་བཏང་ནས་ཨ་ནི་བོད་དོན་གྱི་ཐོག་ལ་དཔེ་ཅིག་ལས་འགན་གནང་གི་ཡོད་རེད། དེ་གནང་བ་འདི་གི་རྐྱེན་པས་ཀྱི་ད་དེའི་ཐོག་ལ་ང་ཚོས་ཀྱི་དངངས་འཚབ་ཀྱི་ཐོག་ནས་ནི་ཁོ་རང་ཚོ་ལ་ཡ་སྙན་སེང་ཞུས་ནས་ཨ་ནི་དཔེ་གྲོས་ཚོགས་འོག་མ་རེད། གྲོས་ཚོགས་མཐའ་མ་རེད། ཨ་ནི་གཉིས་ནས་དཔེ་ཨ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་གི་འདུག་ངས་འདི་འདྲ་ཞུས་ཡིན། ཞུ་དུས་ག་ནས་ཁོ་རང་གིས་འོ་ཞེ་དྲག་དཔེ་འདི་རེད། འོ་འདིའི་ཐོག་ལ་དཔེ་ཁོ་རང་ཚོ་ཐུགས་འཚབ་ཆེན་པོ་ཡོད། ཨ་ནི་དོ་སྣང་ཆེན་པོ་ཞིག་གནང་གི་ཡིན་ཟེར་འདི་གསུངས་སོང་། དེ་དང་མཐུད་པའི་གི་ཨ་ནི་ཨ་ད་དཔེ་ནིའུ་ཡོག་ལ་དཔེ་ཁོ་རང་ཚོས་ཕ་གིའི་བོད་ནང་ལ་འདི་འདྲ་ཅིག་གནང་གི་ཡོད་དུས་ག་ནས་འཛམ་གླིང་རྒྱལ་ཁབ་དམིགས་བསལ་གྱི་ཨ་ནི་ཨ་རི་ནས་དཔེ་དོ་སྣང་ཆེན་པོ་ཅིག་བྱེད་དགོས་ཡག་གི་ ཟས་བཅད་ངོ་རྒོལ་གནང་ནས་བཞུགས་ཡོད་རེད། དེ་ཚོའི་ཐོག་ལ་ང་ཚོའི་སྐུ་ཚབ་ཀྱིས་ཨ་ནི་ས་གནས་ལ་ཕྱིན་ནས་ཨ་ནི་གཟིགས་རྟོག་གནང་ཡག་དང་། ད་ག་ནང་བཞིན་འཛམ་གླིང་རྒྱལ་སྤྱི་རེད། ཨ་རི་གཞུང་ལ་རེད། ཨ་ནི་དེ་ཚོ་ལ་བཀའ་མོལ་གནང་ཡག་ང་ཚོས་དཔེ་ཞུས་ཡིན། དེ་དང་དེ་བཞིན་བཀྲ་ཤིས་ལགས་དང་ལ་མཉམ་པོ་ཡོད་པའི་ཡང་ཁོ་རང་ཚོ་བུད་མེད་མང་པོ་འདུག་ཅེས་ཁོ་རང་ཚོ་གི་སོ་སོའི་ཚོར་བ་འགྲེལ་བརྗོད་དེ་འདྲ་གནང་གི། ཨ་ཅག་ལགས་འདི་བོད་སྐོར་ལ་འདི་ག་ཤེས་ཀྱི་མི་འདུག་ལའིཀ་འདི་ག་གོ་མི་འདུག་ཡང་གང་ཟེར་ན་བོད་ཀྱི་མི་བོད་ལ་ག་འདྲ་ཡོད་པ་དང་ཏོག་ཙམ་གོ་འདུག་དེ་མང་པོ་ཞེ་དྲག་ཧ་གོ་མི་འདུག་ཨ་ནི་ཧ་ད་ཨ་ཅག་ལགས་དང་བྱས་ཨ་ནི་ང་ཚོ་གུ་རུབ་ལ་མི་ཡོད་སྐྱོ་ཁོང་ཚོས་ཏོག་ཙམ་ཏོག་ཙམ་ལབ་རོ། ཨ་ནི་ཧ་ད་ཤོག་གུ་འདི་འདྲ་སྤྲད་ནས་འདི་གས་ཀློག་ཡ་བྱས་བྱས་ཨ་ནི་གང་ཟེར་ཁོ་རང་གི་རེ་པི་རི་ཛེན་ཊེ་ཊིབ་བོ་སི་ལ་ལབ་ཀྱི་ཡིན་ལབ་སོང་། ཏག་ཏག་བྱུང་སོང་། ཡག་པོ་བྱུང་སོང་། ཐུགས་རྗེ་ཆེ། Hello, my name is Dechen Kelden. I'm a student at Sarah Lawrence College, and I'm a constituent of New Jersey. Yesterday, we met with Frank Lautenberg's office, Chris Smith, Rush Holt, and Senator Menendez, and we received a lot of good feedback from them supporting to sustain the funding for Voice of America. A lot of the representatives were shocked that this was going to be cut. དེ་ནས་དེ་འདྲ་ནིའུ་ཇར་སི་གྲོས་ཚོགས་འཐུས་མི་ལན་ཌན་ལེན་སི་ཁོ་རང་གི་ལས་ཁུངས་ཉེ་འདབས་དེ་ག་རང་ལ་ཡང་དེ་ཝི་ཇི་ནི་ཡ་མངའ་སྡེའི་གྲོས་ཚོགས་འཐུས་མི་ཇེ་རི་ཁོ་ན་ལི་མཇལ་འཕྲད་ཞུ་ག་ལ་ཡང་ས་གནས་དེ་ག་རང་ནས་ཡིན་པའི་བུད་མེད་ལྔ་དེ་ཞིག་ཕེབས་ཤག་ཨ་ནི་ཁོ་རང་ཚོས་མཇལ་འཕྲད་གྲུབ་པའི་རྗེས་ལ་ཡང་མཇལ་འཕྲད་ནང་ཕེབས་མཁན་འབྲུག་བྱམས་ལགས་ཀྱིས་ཨ་ནི་དེ་འདྲའི་མཇལ་འཕྲད་འདི་བཀའ་མོལ་ཞུས་པའི་སྐབས་ལ་ཡང་དངོས་གནས་བོད་དོན་སྐོར་རྒྱབ་སྐྱོར་དང་སེམས་ཁུར་ཆེན་པོ་ཡོད་པ་འདི་གསལ་པོ་ཁོ་རང་ཚོར་བྱུང་བྱས་རྗེས་ང་ཚོ་འདི་འདྲ་གསུང་གི། དེ་ལྟར་ཞེ་དྲག་ཡག་པོ་གནང་གི་འདུག་ད་ལྟ་ང་ཚོ་ཞུ་ཡ་དེ་དེ་རེད། ད་བོད་ནང་གི་ཆབ་སྲིད་བཙོན་པ་དང་ད་ནི་ཨ་རིའི་རླུང་འཕྲིན་ཁང་གི་ད་ལྟ་ཁོང་ཚོ་ལས་བྱེད་ཉུང་རུ་བཏང་ཟེར་ཡ་དེའི་སྐོར་དེ་རེད། དེ་འདྲའི་ཞེ་དྲག་ཁོང་ཚོས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ཨ་ནི་གཅིག་དེ་ང་ཚོ་བོད་ནང་ད་མི་ད་མི་ཤི་ཡོད་པ་དང་ཨ་ནི་གཅིག་ད་ཆབ་སྲིད་བཙོན་པ་དང་ཨ་ནི་དེ་འདྲའི་སྐོར་ལ་མང་པོ་ཞིག་ཁོང་ཚོ་ལན་འདེབས་ཡག་པོ་ཞིག་སྤྲད་ཀྱི་འདུག་ང་ཚོ་ཚང་མ་ལོ་ཁོང་ཚོ་ཅིག་སྣེ་ལེན་བྱེད་སྟངས་ཀྱི་བྱེད་སྟངས་ཚོ་ཞེ་དྲག་ཡག་པོ་བྱེད་ཀྱི་འདུག་ཁོང་ཚོ་ང་ཚོ་ད་ལྟ་ཁྱེད་རང་ཚོ་སུ་ལ་འབྲེལ་བ་བྱེད་ཀྱི་ཡིན་པ་སུ་ལ་ལན་སྤྲད་དགོས་རེད་ཟེར། ད་བདུན་ཕྲག་རྗེས་མ་དང་ང་ཚོ་ལན་སྤྲད་ཀྱི་ནང་དུ་ཁོ་ཚོ་བཤད་ཀྱི་འདུག་ཡང་དེ་རེ་བྷན་ཧའུ་སི་ཞེས་བྱའི་གྲོས་ཚོགས་ཀྱི་ལས་ཁུངས་ཆེན་པོ་འདིའི་ནང་ལ་ཡང་ཨ་ནི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཉན་ཞིབ་གནང་ཡིན་པ་དང་། དེའི་ཉན་ཞིབ་དེའི་ཐོག་ལ་དེ་འདྲ་རྒྱ་ནག་གིས་འཛིན་བཟུང་བཙོན་འཇུག་བྱས་པའི་གི་ཆབ་སྲིད་བཙོན་པ་དོན་གྲུབ་དབང་ཆེན་ལགས་ཀྱི་སྐུ་ཟླ་ལྷ་མོ་མཚོ་ལགས་ཁོ་རང་ཉན་ཞིབ་ལ་ཡང་བཅར་བྱས། ཁོ་རང་གི་སྐུ་ཟླ་ཐེ་བའི་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་ལ་ཡང་ཨ་ནི་ཁོ་རང་གི་ཉམས་མྱོང་དང་ཁོ་རང་གི་ཚོར་བ་འདི་འདྲའི་སྐོར་ལ་ཡང་ཉན་ཞིབ་གནང་དགོས་པ་རེད། ཨ་ནི་ང་དེ་རིང་ཨ་རི་ལ་སླེབས་ནས་ཨ་ནི་ད་ཁ་སང་དེ་རིང་ཉིད་ལ་ཨ་ནི་འདུག་བོད་པ་དེ་ཚོ་གི་ཞུ་གཏུག་རྒྱག་ཡ་གི་ཆུ་ཚོད་འདི་ལ་སླེབས་ཏེ་ང་དགའ་བོ་ཞེ་དྲག་བྱུང་། ཁ་སང་གྲོས་ཚོགས་ནང་ལོགས་ལ་ག་བ་གང་ས་ལ་ཕྱིན་པ་ཡིན། ཕྱིན་ནས་ཨ་ནི་གྲོས་ཚོགས་ཀྱི་མི་དེ་ཚོ་ཐུག་དུས་ཙམ་པ་ཁོང་ཚོ་གིས་ཅིག་དོ་སྣང་མ་འདྲ་བ་ཅིག་ང་ལ་སྤྲད་ཀྱི་འདུག་ལྷག་པར་དུ་ད་ཚོར་བ་མ་འདྲ་བ་ཅིག་སླེབས་འདུག་དེ་ཅི་དེ་ནི་དགའ་བོ་ཞེ་དྲག་བྱུང་། ཡག་པོ་ཞེ་དྲག་བྱུང་སོང་། དེ་རིང་འདུག་སེ་གྲོས་ཚོགས་ནང་ལ་སླེབས་ནས་དེ་ལ་མཉམ་ཞུགས་བྱས་པ་དེ་ང་དགའ་བོ་ཞེ་དྲག་བྱུང་། གཙོ་བོ་དེ་ང་དེ་ཨ་རི་ལ་སླེབས་པ་དེ་ངའི་ཁྱོ་ག་དོན་གྲུབ་དབང་ཆེན་གློད་གྲོལ་བཏང་ཡའི་ཆེད་དུ་སླེབས་པ་ཡིན། ལྷག་པར་དུ་ད་བོད་ནང་གི་ཆབ་སྲིད་བཙོན་པ་གི་ནང་མི་དེ་ཚོ་ལ་སྐད་ཆ་བཤད་ཡའི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། མེད་དུས་ཙམ་པ་ནི་ངས་བོད་ནང་གི་ཆབ་སྲིད་བཙོན་པ་གི་ནང་མི་གི་ཚབ་བྱས་ནས་ནི་དེ་སྐད་ཆ་བཤད་གི་ཡོང་ནས་ནི་ལྷག་པར་དུ་ད་གྲོས་ཚོགས་ནང་ལ་འདུག་སེ་མཉམ་ཞུགས་བྱས་པ་དེ་ང་དགའ་བོ་ཞེ་དྲག་བྱུང་སོང་། ཁོང་ཚོ་གིས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་རྣམ་རྒྱལ་གྱིས་གྲོས་ཚོགས་ལས་ཁུངས་ཕྱི་ལོགས་ནས་གནས་ཚུལ་རྒྱང་སྲིང་ཞུ་གི་ཡོད།